བེ་བི་བསོད་ནམས་ཨ་མ་ལས་མེ་ཏོག་ཉོས་རེད། བེ་བི་བསོད་ནམས་ཨ་མ་བར་ཐི་ཌེ་རེད། དེ་རིང་དགོང་དག་འདི་ཡག་པོ་འདུག་Okay, never give one. ཨ་ལོ་བ། ཧེ་ལོ་ལྷན་རྒྱས་ཚོ་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོས་འདི་ཁ་ལོ་མཛེས་མ་ཆོས་སྒྲོན་ལགས་ཀྱི་བར་ཐི་ཌེ་རེད་ཤག་ཨ་ནི་དེ་ཚོ་ང་ཚོས་དེ་དགོང་དག་ཁ་ལག་ཨིན་ཝའིཊ་བྱས་སོང་། འོ་དེ་བྱས་ནས་ང་ཚོས་ཁོང་ཚོའི་ཁ་ལག་ཟ་ག་ལས་བར་ཐི་ཌེ་ མཛེས་མ། དགོང་དག་རྒྱལ་སྲས་ལོ་18་རེད་ཤག་ཕྱི་རོལ་བུ་མོ་ལ་ཤེས་དེ་འོ་དུས། ལ་ཤེས་ཁ་ལ་ཡང་སེམས་པ་དེ་ཡོད་ར། བརྩེ་བ་དེ་ཡོད་ར། ཁྱེད་ཚོ་ལོས་ཡིན། ཨ་མ་ལ་བར་ཐི་ཌེ། ཨ་མ་ཨ་མ་ཨ་མ། Happy birthday. ཨ་མ། འཁྲུངས་སྐར་བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། ཨ་ཕ་ཐུགས་རྗེ་གནང་ལ། ཨ་མ་ལས་ཡག་པོ་བྱས། ཁ་ལག་མང་པོ་དེ་འདྲ་ཡག་པོ་བཟོས་ཤག་ཐུགས་རྗེ་གནང་ལ། ཨ་ཕ་ལ་ཐུགས་རྗེ་གནང་ལ། ཨ་ཕ་གིས་ཨ་མ་ལ་བྱམས་པོ་བྱས་ད་ཐུགས་རྗེ་གནང་ལ། ངེད་ཀྱི་སེམས་འདི་རང་དབང་མེད་པ། ངེད་ཀྱི་སེམས་འདི་རང་དབང་མེད་པ། ཁྱེད་ཀྱི་ཕྱོགས་ལ་དབང་མེད་ཤོར་སོང་། འོ། སྐད་ཆེར་བཏང་འདི་སྐད་ཆེར་བཏང་འདི་ལ། སུ་ལ་སུ་ལ་པར་བྱའོ་ར། ཡ་ཤོག་ཏིས་པར། ཨ་ལོ་ག་ད་ཀི་ཁན་ཌལ་ཡ་ར། ལགས་སོ། To you, happy birthday to you, happy birthday dear Happy birthday to you. Happy birthday. Happy birthday བཏང་ལ་ཡིན། Happy birthday བཏང་ལ། ཁྱེད་ཀྱི་འཁྲུངས་སྐར་ལ་རྟེན་འབྲེལ་ཞུ། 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 ཨོ་ད་ཁོ་གཉིས་རེ་རེ། ཡ་ད་ཁྱེད་རང་ཝིཤ་བྱེད། ཡ། ཁྱེད་རང་ཝིཤ་བྱེད། མཉམ་དུ་ཊུ་གེ་ཐར་ཝིཤ་བྱེད། མཉམ་དུ། ཝིཤ་བྱེད་སོ་ར་ཝིཤ། ཝིཤ་བྱེད། དེ་ཚོ་ཝིཤ་བྱེད། ཅེས་ཅན་ལ་ཝིཤ་བྱེད་རོགས། ཝིཤ་བྱེད། ཨོ་ཁེ་ད་འདི། ད་དཀར་ཆེ་ཤོག་ར། ཡ་དེ་སུ་ཕུ་ཅི་མཉམ་ཕུ་ཅི་ཕུ་མཉམ་ཕུ་ཅི་མཉམ་ཕུ་ཅི། ཨོ་ཁེ། ཨོ་ཁེ། དེ one for you, one for baby son, okay? ཅིན་ཅིན་ཅི་ད། Yes, yes, yes. འདི་གང་དགོས་ཡ་མ་རེད་ད། དེ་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 ཟེར། དེ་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 ལ་ཡི་ཁོ་རེད། དེ་ཁོ་ཨ་ཆ་རེད། And this for you. དེ་ཁ་ར་དེ་ཟ་ཡ་རེད། དེ་ས་ཁོ་མ་ཆ་ཁོ་རེད། ཟ་ཡ་ཚེ་ད་ཆ། ཤེས་ཨ་ཨ་འཇོག་སོ་གེར་ཟ། དེ་ལས་དེ་ལས་ཅི་ཅི་རེད་བི་ཌིའོ། ཨ་ལས། རྒྱལ་སྤྱི་གི་ལབ་དེ་ཟ་ཅི་རེད། ངས་འདི་ཁྱེད་རང་ཟ། དེ་ལས་ཅི་འཇོག་གི་ལབ་དེ་ཟ་ཡི་འདུག་ལ་ཟ་གང་འདྲ་འདྲ་བོ་ཞིག་འདུག་ལབ་དེ། བསོད་ནམས་ཀྱིས་འདི་ཨམ་ཅོག་བཀོག་ཚར་ཞིག་དེ་འདུག་ཨ་ལས་འདི་ཟ་ཡིན་ས་མ་རེད་རེད། དགོངས་དག་ལྟོས་སོང་འདི་ཟ་ཡ་རེད་མི་འདུག་དགོངས་དག་ཟ་རེད་མི་འདུག་ འདི་ཡ་ཟ་རེད་མི་འདུག་ད་ཀེག་འདི་ག་མ་ག་མ་འདི་ཀུན་འགྲོ་རེད་ད། འདི་གཉིས་ཟ་ ཟ་ཡ་རེད་ཤག་ཀེག་གལ་ཚང་ག་རེད་ཤག་ཆོས་སྒྲོན་གི་ཁ་ན་དང་པོ་བླུག་ག་ཆེ་འོ་མ་རེད། སོ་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 ཡ། ཨའི། ལྷ་ལ་ཅིག་ཕུལ་དགོས། ཨོ་ཡ་ཡ། ཨ་ལེ་ཀེག་ཁཊ་བྱེད་རྒྱུ་རེད་ད། ཁོང་ཚོའི་ཌེ་ཀོ་རེ་ཤན་འདི་ལ་འཚང་ཁ་རྒྱག་ཚར་ཤག་ཤི་ཉིན་གར་ས་ཡིན་གི། རེད་མིན་ཏེ། ཨ་ལེ་འོ་ཡ་གུ་རུ་ཡོད་ཅག་ཞིག་གཞན་སོ་ནི། ཚང་མ་ཟ་ཡ་རེད་ལ་སོ་ཤུགས་ཆེན་པོ་ཤུགས་ཆེ་ཞིག་ད་ས་དེ་ས། ད་ག་རྐུ་མ་ཡོང་། འདི་ཆུ་མ་ཡོང་ཨ། ཡོ་ཡོ་ལ། This is expensive, don't touch, bro. ཡ། ད་ལིང་གོ། ཡ་ཆེ་ཆེ། ཤེས་ཉིན་མགོན་གྱི་ཀིས་ཏུ་ཀུ་ཆི། ད་ལིང་ཡ། ཡ། ཨོ་ཐུགས་རྗེ་གནང་། ཐུགས་རྗེ་ཐུགས་རྗེ་ཐུགས་རྗེ། འདི་སབ་སི་ཀ་རའི་བར་ཚང་མ་ལ་ཡིན་ད། ཆོས་སྒྲོན་ལ་བར་ཐི་ཌེ་ཝིཤ་བྱས་ཡིན་ད། ཐུགས་རྗེ་གནང་། Happy birthday. འདི་མ་ཡིན་ལེ་རེད། ཨ་མ་གི་འདི་འཕྲོད་ཕྱིན་པས། ལག་པ་ཐུག་མ་འདི་ད། Coffee cake, coffee cake. ཐུག་མ་དང་ཟེར། ཀེག་འདི་འདི་ཨ་ཏོ་ར་མ་ཞིག་གི། ཀེག་དེ་མ་མི་འདུག་ན། མི་འདུག་ག་ཉོས་ཀེག་ཁྱོད་ཁ་སང་དགོས་ལ་ཟེར་ནི། འདི་འདི་ཚུར་གཏོང་ཞིག་འདི་ཚུར་གཏོང་། ཆུ་གོ། ཆུ་ཨ་ཕ། ཨ་ལེ་ལེ་ཞིམ་པོ་དེ། འདི་ལ་མ་འདྲ་ཅིག་ཡོད་རེད། ཆོས་སྒྲོན་གྱི་birthday cake། བཀྲ་ཤིས་བདེ་ལེགས། ཨའིས་ཀེག་དེ་དཔེ་ཞིམ་པོ་རེད། ཨ་ནི་ཆུ། ཆུ་འདི་འདུག་ཨ་ནི། ཆུ་ཆུ། ས་ད་ཞིམ་པོ་འདུག་དེ་མ་སོང་ན་ནོར་ལ་མ་ཡོང་ཨ། ཞིམ་པོ་འདུག་ཀེག་དཔེ་ཞིམ་པོ་འདུག་ད་དེ་བི་བི་སོང་ན་དེ། བི་བི་སོང་ན་ཐོང་།